བསྟན་དགོས་ར་ཁྱེད་ཚོ་ལ། ཁྱེད་ཚོ་ལ་ངས་གཅིག་བསྟན་དགོས། ང་ཚོ་ཆང་འཐུང་རྒྱུ་འདུག་ཨ་ཆང་། འདི་མན་ཇ་ལ་འོ་ར་མན་ཇ་ཆང་ཡོད་ཆང་འདི་གི་འདི་བཟོ། ད་འདི་ཨ་ནི་གི་ཆང་བླུག་གི་འདུག་ཆང་། ཆང་བླུག་གི་འདུག་ང་ཚོ་ཨ་ནི་ནང་ལ་ལེན་པ་ཁ་ལག་ཟ་ག་སྐད་བཏང་སི་ར། དེ་བསྟན་སི་ནམ་དེ། ནི་ཡ་ད་སིབ་ཕྲ་དེ་ར། ཨ་ནི་དེང་སང་ཆུ་ང་ཚོ་ད་འདི་ད་རེས་ཁ་ལག་སྐད་བཏང་སོ། དེ་གི་བྱེ་མའི་མཆོད་རྟེན་གྱི་ཨ་ནི་རེ་གཅིག་ཨ་ནི་ཨ་ཀྲུ་ཨ་ནི་འགྲོ་གི་ཡོད་དྲན་སོ། ནི་དགོན་པ་འཁྲིས་ལ་ཡོད་རེད་ན། ར། ཨ་ནི་ང་ཚོ་བྲོས་ཕྱིར་རོ། ད་དགོན་པ་འདི་ད་ག་རང་ཁ་འཁྲིས་ལ་ཡོད་རེད་ད། ཨ་བ་ཁུ་ཐོང་ཕུ་ར་ཕུ། ང་ཚོ་ནང་འདི་དོ། ཧུ། ཡ། ཨ་མ་ང་ཚོ་ངོ་མ་འདི་ནང་ལ་སྤྱི་ཁང་འདི་ནང་ལ་དཔེ་ཆུང་འདུག་བསྡད་དེ་འདུག་ཁ་ལག་འགྲོ་ས་ཆེ་ཆེ་ཡ། བརྙན་ཐུང་འདི་ངས་རང་ན་འདི་ཤའོ་རོ། འདི་ལ་དགོན་པ་རེ་རོ་བསྟན་འདི་ཨ་ནི། ང་ཚོ་འདི་ནང་ད་ཁ་ལག་ཟ་ས། དེ་འདིར་དུ་བུ་མེ། བུ་མེ་རྒྱག་ས་ར། ང་ཚོ་ཁ་ལག་ད་རིང་འདི་ཟ་ར། མ་རེད་བསོད་ནམས། ཆབ་རེ། Proper ཆབ་རེ་ལགས། ཆབ་ནི་ག་འདྲ་འགོ་རེད་འདི། ཨོ། ཨ་མ་ལ་ནང་རོ། རེད། ད་འདི། ད་རིང་ང་ཚོ། བྱེ་མའི་མཆོད་རྟེན་ག་རེ། ཨ་ནི་རེད། བྱེ་མའི་མཆོད་རྟེན་ཨ་ནི་ནང་ལ་ང་ཚོ་དེ་རིང་ཁ་ལག་ཟ་བ་འདུག་ཅེས་དང་ཟ་འོང་ནས། ད་དེ་མ་རྒན་ག་འདྲ་སྐམ་ཞིག་མཐོང་འདུག་ཕ་ཆོས་དེ་ག་རེ་མན་ཇ་རོ། ཨ་མ་མན་ཇ། ཝ། ད་དེ། ལི་ད། འདི་ག་རེ་མན་ཇིང་རེད། མ་རེད། འདི། བུང་ཤ་རེད། འདི་བུང་ཤ་རེད། ཨ་མ་མ་ཕར་ཤི། ཨ་མ་བུང་ཤ་རེད་ད། དེ་དཔེ་ཡག་པོ་བཏབ་རེད་ད་ཚེར་མ། ད་ནང་ད་ད། ཚེར་མ་དེ་ཕ་གི་ལས་བཏབ་པ་རེད། ད། ཨ་མ་མ་དེ། མ་གི་ཧ་འདྲི་སྐམ་ཞིག་དེ། ཨིན་འདྲ་མང་པོ་དེ་ད་དེ་ཨ་ཅར་ཞིག་ད་དེ། དེ་འདི་འདིར་ད་སྨྱུག་མ་གི་ཨ་ཅར། སྨྱུག་མ་ད། འདི་སི་པན་ཡོད་རོ། འོ་འདི་གི་ཨ་ཅར་རེད་ཤག་འདི་ཚང་མ་ཞིང་ཁ་རེད་ཤག་དེ། དེ་བ་མི་ལ་ཉག་བཟོས་མ་རེད་ལེ། ཟ་ཡ་བཏུང་ཡ་ལྟ་བས་ད། དཀའ་ལས་རྒྱབ་དགོས་བྱུང་ན་ཡོད་རེད་ད་རོ། མ་རེད་བསོད་ནམས། བསོད་ནམས། ན། དོ་དཀའ་ལས་རྒྱབ་དགོས་ནི་དོ། ཆབ་རི། तुम्हारा भैया छपरी है ना? ना। छपरा है। छपरा है, छपरा है। Camera. ཨ་ནི། ཆུ་བཏུང་བ་དེ་ད་དེ་ལ་ག་རེ་ཡག་པོ་ལབ་ན་ཆུ་བཏུང་བ་དེ། ད་དེ་ཨ་ནི་གི་ཆང་བླུག་གི་འདུག་ཆང་། ཆང་བླུག་གི་འདུག་ང་ཚོ་ཨ་ནི་ནང་ལ་ལེན་པ་ཁ་ལག་ཟ་ག་སྐད་བཏང་སི་ར། དེ་བསྟན་སི་ནམ་དེ། ད་ཆང་བཏུང་ནི་ཤག་ཨོ་ཀི་ཅེན་ནི་ནང་བསྟན་སི། ཆུང་རུ་ཏམ་ཅ་པ་ཅ་པོ་ལི་ད་ཨ་ནི་ཆུང་ལེ། ཨ་མ་ཞིམ་པོ་འདུག་ཁ་སྐོམ་དེ་ར། འདི་ཆང་བཏུང་དེ་ད་ད། ཆང་མ་རེད་ཇུས། ཡ་ད་གཅིག་ལ་ཡ་ཡ་སབ་ཇི་ཨེ་འདི་མང་པོ་བཏང་ཞིག་དེ་ཏིང་ཏོང་ཕུད། ད་འདི་ཆོ་ལ་ཡ། ལ་ཕི། འདི། སབ་ཇི་འདི་མང་པོ་བཏབ་ཞིག་པ་རེད་དེ། པེ་ཚེ་ཨ་ནི་གར་ས། ཚེ་ལུ་མ་ཤིང་འདུག་འདི་མུ་དི་རི། གོ་བ་ཤིང་ཡ། ཨ་ནི་སྲན་མ་མ་འཇིང་ཨ་མོ། མ་འཇིང་ལབ་ན་ཁྱི་ར་ཡ། ཡག་པོ་དཔེ་ཐབས་ཤིག་ཁོ་ར། གཞིས་ཆགས་དཔེ་སྐྱིད་པོ་འདུག་ར། དེ་ཐུག་ན་དང་མ་སེམས་པ་དཔེ་སྐྱིད་པོ་འདུག་ར། སྐྱིད་པོ་འདུག་ཆོས་བྱེད་ས་དེ་འདྲ་ཡག་པོ་རེད་ད། ད་དེ་ང་ཚོ་དེ་ཁ་ལག་ཟ་བྱས། དེ་འདི་ཁ་ལག་ཟ་ས་ཡིན་པས། དུག་སྦྲང་རྩི་སོགས་ཀྱི་ཟིན། ད་དེ་འདིར་ད་དེ་བོང་དཀར་ལ་ནི་ཀིང་ཆེ་ལས་ཉག་རེད་ད་སྨྱོན་པ། ཨ་ནི་ཟེར་ཟེར་ཨ་ནི་ཁོང་ཨ་ནི་ཁོང་པ་ལེར་ད་ཨ་ནི་ད། ཁ་ལག་ཟ་ད་ཆང་འཐུང་ད་ང་ཚོ་ཕྱི་པོ་ཕྱིན་ཏེ་ད་ད་རེས་ང་ཚོ་ལོག་འགྲོ་བྱས། ཀྲུ་ཀྲིང་ལ། བོང་དཀར་རག་ཤོག་མ་གི་འདི་འདུག་སེ་འདྲའི་སྐམ་ནས་བཞག་གི་རེད་ཟེར་བ། མ་གི་ཟ་ཡ་འཐུང་ཡ་ད་ཉག་ལ་བེ་བེ་ལུས་ལུས། བ་གྲང་ནས་ཞིག་དཀའ་ལས་མང་པོ་འདུག་ད་དེ་ང་ཚོ་མཚམས་ལྐོག་པ་ལ་ཡི་ར་འདི་ལ། སྙེ་མ་ང་ཚོ་ཡ་དེ་ལྐོག་པ། ཨ་ཁེ་ཡག་པོ་འདུག་ད། མ་རེད། མི་ཤ་ཕི་ནི་ཚོང་ཅིག་རྒྱ་མི་འདྲ་ཅིག་ལོ་ཁ་ནི། ཨོ་ལོ་ཙམ་མ་དེ་ནི་རོང་དེ་འདྲ་ཧ་གོ། ཡོང་ཅ་དེ་ཧོ་སི་ཊེལ་བཞག་ནི། ད་ངོ་ཅ་འགྲོ་ཤོག་ད་ང་ཚོ་འགྲོ་ཡ་ཡིན། ད་ངོ་ཕི་ལོག་འགྲོ་ཤེས། ད་ངོ་ཅ་ལྟོ་ཟ། ཆང་འཐུང་། ད་ཁོམ་པ་ལོག་འགྲོ་ཤེས། ཨ་ནི་དང་གཞུང་གི་ལྟོ་ཞིམ་པོ་ཅིག་བཟོ་ནི་སྤྲད་ས་ད། དེ་མཚམས་ལྐོག་པ་ཁྱེར་ཡ་ནི་ང་ཚོ་འགྲོ་ཡ་ཡིན་ད་ད། དེ་བོང་དཀར་སེ་པི་ར་ང་ཚོ་ཡ་ཕ་ལ་བོང་དཀར་སེ་པི་ར་གི་མི་འདུག་འདི་ལ། བོང་དཀར་མ་རེད་ད། ཀིང་ཅི་ལི་ཤི། ང་ཚོ་ཡི་བོང་དཀར་སེ་པི་ལ་གི་ར་ཡིན་ནའི་ད་རྒྱ་གར་གི་ཀིང་ཅི་ལི། ཨིན་ཇི་གི་ཀིང་ཅི་ལི་ལ་ཡི་ད། འདི། བོང་དཀར། ཡ་ཕྱི་རུ་མེད་ནི། ཡ་ད་ཨ་ཅག་འགྲོ་ག་འགྲོ་ག་ད། འདི་ངའི་ཨ་ཅག་རེད། ཨ་ཅག་དབང་མོ་རེད། ཉིན་གུང་སྔོན་ལ་བཏོན་སོང་འདི་ཨ་ཅག་ནང་ར་ཞུ་ཞུ། བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས། སེམས་དགའ་ཡང་ཐུགས་རྗེ་གི་སྨོན་ལམ། བཀའ་དྲིན་ཆེ་སོ་ཁ་ལག་ཞིམ་སོང་། ལྟོ་ཞིམ་པོ་ག་ཡིན་ཞིམ་སོང་། ཚེར་མ་ཁྱི་རུ་ཅི་ཨ་ནི་རེད། ཚེར་མ་སྐར་མ་ཞིམ་པོ་ཟ་ཡིན་ད། ཡ་ཨ་ནི་བརྙན་ཐུང་ད་ག་སང་མི་རོ་ཨ། ད་ང་ཚོ་འདི་ནས་ཀྲུ་ཀྲིང་འགྲོ་གི་རེད། ཨ་ནི་ད་ག་རང་རེད་ད། ང་ཚོ་འདི་ལ་འདི་སྐྱིད་པོ་ཕྱིན་འདི་རོ་ཨ། ཁྱེད་ཚོ་གཟིགས་ཀྱི་ད། ཚང་མ་ད་དེ་རང་མ་སུ་རང་ཡིན་ནས་ད། བིགས་བིགས་ཏུ་ཡང་རག་སུ་རོ། ད་དེ་བ་ལའིཕ་སི་ཊའིལ་འདི་རེད་ད། དཔེ་སྐྱིད་པོ་བྱས་ཁ་ལག་རུ་སོ་སོ་དཀའ་ལས་རྒྱབ། ཨ་ནི་འདི་བྱས་རེད་ག་ལེ་རེད། ཡ་སོ་སོ་དཀའ་ལས་རྒྱབ་སོ་སོ་སྐྱིད་པོ་བཏང་ད་ག་རང་རེད་ད། དཀའ་ལས་མ་རྒྱབ་ན་འབྲས་བུ་ཡོད་མ་རེད་ད། འོ་དེ་ཨེག་ཛམ་པལ་ཡག་ཤོས་དེ་ནས་ཧ་གོ་རེད་ད། གཅིག་པོ་གཅིག་གི་ས་ཆ་ག་འགྲོ་ནས་ད་ག་རང་རེད་བ་ད། དཀའ་ལས་མ་རྒྱབ་ན་ཨ་ནི་འབྲས་བུ་ཐོབ་མི་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་ངས་ལབ་ཀྱི་ཡོད། ངས་བརྙན་ཐུང་ཟིན་མཁན་ཚོ་སོ་སོ་དཀའ་ལས་མ་རྒྱབ་ན་མི་ལ་བརྟེན་བསྡད་ན་ཉི་མ་གཅིག་མི་དེ་གིས་ཁྱོད་རང་ལ་ངེད་ཀྱིས་འདི་བྱས་སོང་འདི་བྱས་སོང་ལབ་ད་ཕྱི་དྲགས་ས་རེད་ད། ཁྱོད་རང་དཀའ་ལས་རྒྱབ་ད་རེད་བ། འོ་འདི་སོ་སོ་དཀའ་ལས་རྒྱབ་ཐུབ། ཨ་ནི་སོ་སོ་ཟ་ཡ་བཏུང་ཡ་ག་རེ་ནས་བྱེད་ཐུབ་ན་ཡག་ཤོས་རེད་བྱས། བརྙན་ཐུང་ད་ག་ཙམ་མི་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། བོད་རྒྱལ་ལོ། ད་འདི་ཨ་ནི་དང་ཨ་ཞང་ག་ཅིག་འདི་གར་ས་འདི་སྟོན་དགོས་ར། ཁ་ར། ཀི་ཅན་གར་ཌེན། ཀི་ཅན་གར་ཌེན་ཡོད་ཆེན་པོ་ར་ད་འདི་ལ་ཡ། ཨ་མ་འདི་སེ་སེ། ཕམ་ཐམ་ཡ་མོ་ཆེན་འདྲ་རེད་ད་སེ། ག་དེ་ཡག་པོ་འདུག་ར། འདི་མ་རྒན་ཁམས་ཚོ་ཞིག་དེ། མ་རྒན་འདི་ཡག་པོ་འདུག་ཨོ། ད་ད། པེ་ཙེ་འདི་ཡག་པོ་བླུགས་ཤག་ཨ་མ་མ་མ། འདི་ཁྱི་ར། ཁྱི་ར་མ་ཞིག་དེ། པེ་ཙེ་འདི་ཡག་པོ་འདུག་ཨ་མ་འདི། པེ་ཙེ། འདི་ཚེ་ལོ་མ་དང་ཚང་མ་འདུག་འདི། མ་རྒན། འདི་དགྲ་ལྷ། འདི་དགྲ་ལྷ་སེ་པན་རེད། མ་རྒན་འདི་སྐམ་ཚར། ཀིམ་ཏོང་ཨོ་པེ་དེ་འདི་ད། ཕ་བིའུ་ག་འདྲ་སྙིང་རྗེ་མོ་འདུག་ད་ང་ཚོ་ལོག་འགྲོ་ཡིན། ཀྲུ་ཀྲིང་ལོག་འགྲོ་ཡིན། དཔེ་སྐྱིད་པོ་བྱུང་སོང་། འགྲོ་ཨ་ད་སང་། འདི་ཨ་བོང་། འདི་ལ་ཨ་བོང་ལ་འོ་འདི་ནང་འོ་གཅིག་ཏུ་འདི། ང་ཚོ་ཧ་ཡང་འགྲོ་ཚོ་ཆང་ལོ་འདི་ནང་འོ་ལ་ཡ། ནང་འོ་འདི་ནང་འོ་ཅ་ལག་འདི་ཚང་མ་སྟོན་ར། འདི་སྙིང་རྗེ་མོ་རེད་ད། ཧ་ཡང་འགྲོ་ཚོ་ཡོད་ད་འདི། འདི་དོ་འདི་ཨོ། འདི་ངས་འགྲམ་ནས་བསྟན། འདི་སྙིང་རྗེ་མོ་དཔེ་ཧ་ཡང་འགྲོ་སྐམ་འདི་སྐམ་ར་ནང་ལོགས་འདི་དོན་ར་ནི། སྙིང་རྗེ་མོ་དཔེ་ཆགས་ཡོད་རེད། ཧ་ཡང་རོགས་ཆགས་ཡོད། ངས་གཅིག་བསྟན་དགོས་ར་ཁྱེད་ཚོ་ལ། ཁྱེད་ཚོ་ལ་ངས་གཅིག་བསྟན་དགོས། ང་ཚོ་ཆང་འཐུང་གི་འདུག་ཨ་ཆང་། འདི་མན་ཇ་ལབ་དགོས་ར། མན་ཇ་ཆང་ཡོད། ཆང་འདི་གི་འདི་བཟོ་དགོས། འདི་ཡ། འདི་ཡ་ཅིག་གཞན་ཁ་ཅིག་གོ་གཞན་ཁ་ལས་ཀ་ཅིག་གོ་ཁོང་ཚོ་ཡ་གཞན་ཁ་ལ་འདི་བཏབ་དགོས་ར་ཡ། འདི་རེད་ད། མན་ཇ་ལབ་དགོས་ར་འདི་ལ་ཡ། མན་ཇ་ཆང་ཞིམ་པོ་དཔེ་རེད། ད་ལྟ་ང་ཚོ་བཏུང་ཚར་བ་འདི་རེད།